ཚང་མ་བཀྲ་ཤིས་བདེ་ལེགས། ང་ཟླ་བ་ཚེ་རིང་ཡིན། དེ་རིང་གོང་ས་མཆོག་དགུང་ལོ་86་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན་མོ་དེ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། གྲོགས་པོ་གྲོགས་མོ་རེད། སྤུན་མཆེད་རེད། ཁོང་ཚོ་གིས་ངའི་རེ་བ་བརྒྱབ་པ་ནང་བཞིན་ཁོང་ཚོ་གིས་ང་ལ་འདི་བརྙན་ཐུང་དེ་ཚབ་ཚུབ་པ་ཡོང་ཡ་ཆེད་རྒྱབ་སྐྱོར་ཡག་པོ་ཞེ་དྲག་གནང་སོང་། ཐུགས་རྗེ་ཆེ། རྣམ་པ་ཚོ་བརྙན་ཐུང་འདི་གཟིགས་གནང་མཁན་ཚང་མ་ལ་བརྙན་ཐུང་འདི་ཐུགས་སྤྲོ་པོ་ངང་ནས་གཟིགས་རོགས་གནང་། ཨ་ནི་ཚང་མ་ལ་ངའི་ཡུ་ཊུབ་དེ་ལ་སབ་སི་ཀ་རའིབ་མང་ཙམ་བྱེད་རོགས་བྱེད། ཐུགས་རྗེ་གཟིགས། བཀྲ་ཤིས་བདེ་ལེགས། གོང་ས་མཆོག་དགུང་ལོ་86་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་2021་གི་སྤྱི་ཟླ་7་པའི་གི་ཨ་ནི་ཚེས་6་ལ་ཨ་ནི་སྐྱབས་མགོན་རིན་པོ་ཆེའི་འཁྲུངས་སྐར་འཁེལ་གྱི་ཡོད་རེད། ཨ་ནི་ང་རང་ཚོ་བོད་མི་སྤྱི་བོ་མཉམ་ལྡན། ཨ་ནི་ད་ག་ནང་བཞིན་གྱི་འཛམ་བུ་གླིང་གི་ནང་ལོགས་ལ་ད་ནང་པ་ཡིན་ནའི་རེད། ནང་པ་མིན་ནའི་རེད། ཆོས་ཁས་ལེན་གྱི་ཡོད་ན་རེད། ཆོས་ཁས་ལེན་གྱི་མེད་ནའི་རེད་རོ། གང་ཅི་མི་ས་ཡ་མང་པོ་ཞེ་པོ་ཅིག་རེད་བ། རྒྱལ་བ་རིན་པོ་ཆེ་ལ་དཔེ་མི་སྲིད་ཀྱི་ད་དད་པ་དང་གུས་བརྩི་དང་ཡིད་ཆེས་དང་རེད་བ། དེ་འདྲས་ཡོད་ཀྱོག་གི་མི་ས་ཡ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ང་ཚོ་ཚང་མས་མཁྱེན་གྱི་ཡོད་རེད་བ། དེ་འདྲས་ཡིན་པའི་སྐབས་ལ་ད་དེ་འདྲས་ཡོད་དུས་ཀྱི་ད་མི་ས་ཡ་མང་པོ་ཞེ་པོ་ཅིག་དུས་ཚོད་ད་རེས་སང་གི་ད་འཛམ་བུ་གླིང་གི་དུས་ཚོད་འདི་གི་ནང་ལ་ཧ་ལས་པའི་གི་ད་ཡར་རྒྱས་ད་ཕྱི་དངོས་པོའི་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད་དེ། ཡིན་པ་ཡིན་ན་ཡང་ཅིག་ནང་གི་སེམས་ནང་ལོགས་ལ་དཀའ་ངལ་ཞེ་པོ་ཡོད་བསྡད་ཀྱི་ཡོད་རེད་བ། དེ་འདྲས་ཀྱི་བེད་ཁོ་རང་དཀའ་ངལ་ཆེན་པོ་ཞིག་སྐབས་ལ་ད་བེད་ཁོ་རང་སྨན་མ་སོང་ན་ལམ་སྟོན་བྱེད་མཁན་རེད་བ། ད་སྐྱབས་མགོན་རིན་པོ་ཆེ་གི་ད་ལྷག་པ་ཅིག་ཕལ་ཆེར་ད་ཅིག་འཛམ་བུ་གླིང་ནང་ལོགས་ལ་ད་མེད་པའི་བཟོ་འདྲ་ཞིག་རེད་བ། དེ་འདྲས་ཡིན་པའི་སྐབས་ལ་དེ་འདྲས་ཀྱི་ཨ་ནི་ལམ་སྟོན་གནང་ཐུབ་མཁན་རེད་བ། དེ་འདྲས་ཀྱི་སྐྱབས་མགོན་རིན་པོ་ཆེ་ཡིན་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐུ་ཚེ་འདི་ཨ་ནི་ག་ཚོད་རེད་བ། ཨ་ནི་རྒྱུན་རིང་པོ་གནས་ཐུབ་ཡས་དང་རེད་བ། འདི་ང་ཚོ་ལ་གནད་འགག་ཞེ་པོ་ཆགས་ཀྱི་འདུག་བ། དེ་འདྲ་ཡིན་པའི་སྐབས་ལ་ད་སྐུ་མདུན་གྱི་འཁྲུངས་སྐར་འདི་སྤྱིར་བཏང་ད་ང་ཚོ་ཉི་མ་གཅིག་སྲུང་བརྩི་ཞུ་གི་ཡོད་རེད་དེ། ཡིན་པ་ཡིན་ནའི་ད་གང་ཅི་དུས་རྟག་ཏུ་ཨ་ནི་ང་རང་ཚོ་གི་ཨ་ནི་སྐུ་མདུན་སྐུ་ཚེ་ཨ་ནི་བེད་ཁོ་རང་ཨ་ནི་བསྐལ་བརྒྱར་ཨ་ནི་བརྟན་ཐུབ་ཡས་ཀྱི་དོན་དག་ལ་ང་རང་ཚོ་གི་སྐུ་མདུན་ནས་གསུངས་བཞག་རྒྱུ་གི་དང་ལམ་སྟོན་གནང་བཞག་རྒྱུ་དེ་ང་ཚོ་ཉི་མ་རྟག་པར་རེ་ཞིག་གི་ཉིན་རེ་ཉིན་རེ་བྱ་གཞག་ནང་ལོགས་ལ་ང་རང་ཚོ་གང་ཐུབ་ཐུབ་ཅིག་བྱེད་ཐུབ་ཡས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཨེ་འདྲ་བསམ་གྱི་འདུག་རེད་བ། ད་ག་ནང་བཞིན་གྱི་ཅིག་ང་རང་ཚོ་སྨོན་ལམ་འདོན་ཡས་དང་དེ་འདྲས་ཀྱི་ཆོས་ཕྱོགས་ཀྱི་ལས་དོན་ཡོད་རེད་དེ། འདི་ཚོ་ཡས་ཁྱད་པར་བཟོ་གི་ཡོད་རེད་བ། ཏན་ཏན་གྱིས་བཟོ་གི་ཡོད་པའི་ཆ་བཞག་འདི་ཚོ་ཡས་གནང་ཡས་གལ་ཆེན་པོ་རེད། ད་འདི་ལས་གལ་ཆེ་དེ་གང་ཅི་སྐུ་མདུན་ནས་ཨ་ནི་གསུངས་བཞག་རྒྱུ་དེ་ང་ཚོ་གནང་ཐུབ་གནང་ཡས་དེ་དཔེ་གལ་ཆེན་པོ། ད་ག་ནང་བཞིན་གྱི་སྐུ་མདུན་གྱི་ཅིག་དགོངས་པ་གཞིར་བཟུང་གིས་ཨ་ནི་ང་རང་ཚོ་གི་ཆུང་ཆུང་ཞིག་མ་ཞིག་མེད་པ་ནས་དེ་ཚོ་སྒྲུབ་ཡས་དེ་དཔེ་གནད་འགག་ཆེན་པོ་མཐོང་གི་འདུག་བ། འདི་འཁྲུངས་སྐར་གྱི་ད་ང་རང་ཚོ་གི་སྲུང་བརྩི་ཞུ་ཡས་དང་ཨ་ནི་འཁྲུངས་སྐར་ལ་ཡ་ང་རང་ཚོ་གི་ཅིག་ལེགས་སྐྱེས་ཕུལ་ཐུབ་ཡས་དེ་འདི་ཏན་ཏན་རེད་བསམ་གི་འདུག་སྐུ་མདུན་ནས་ག་དུས་ནས་འདུག་བྱས་ནས་ང་ཚོ་ལམ་སྟོན་གནང་གི་ཡོད་རེད་རེད་བ། ཅིག་སྐུ་མདུན་འཁྲུངས་སྐར་དེ་ལ་ཨ་ནི་ལག་བསྟར་ཡག་ཤོས་ལེགས་སྐྱེས་ཡག་ཤོས་དེ་ཨ་ནི་སེམས་པ་བཟང་པོ་བྱེད་གསུང་ཡས་དང་རེད་བ། ཡང་ཨ་ནི་ཕན་མ་ཐོགས་ཡས་ནས་ཨ་ཅིག་གནོད་མ་སྐྱེལ་གསུང་ཡས་དེ་ཚོ་ཚང་མ་དཔེ་གནད་འགག་ཆགས་ཀྱི་འདུག་བ། དེ་འདྲ་ཡིན་པའི་སྐབས་ལ་ཨ་ནི་ང་ཚོ་ཚང་མས་ཀྱིས་གང་ཐུབ་ཐུབ་ཨ་ནི་སྐུ་མདུན་གྱི་ཨ་ནི་སྐུ་ཚེ་གི་དོན་དག་ལ་སྐུ་མདུན་གྱི་དགོངས་པ་གཞིར་བཟུང་གིས་ང་རང་ཚོ་གིས་བྱེད་ཐུབ་ཡས་དེ་ཨ་ནི་ང་ཚོ་གིས་འབད་བརྩོན་བྱེད་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ཨ་ནི་ད་འཁྲུངས་སྐར་དུས་ཆེན་ལ་ང་ཚོ་ཚང་མས་ཀྱིས་རེད་བ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཉི་མ་གཅིག་དེ་མིན་པ་དུས་རྟག་ཏུ་དེ་འདྲ་བྱེད་ཐུབ་ཡས་དེ་ང་རང་ཚོ་གིས་སེམས་ལ་བཞག་བྱས་རེད་བ། འཁྲུངས་སྐར་ལ་ཨ་ནི་ཚང་མས་ཀྱིས་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཟེར་བ། བཀྲ་ཤིས་བདེ་ལེགས། ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཚེ་ཨ་ནི་བསྐལ་བརྒྱར་བརྟན་ཐུབ་ཡས་དང་སྐུ་མདུན་ནས་ད་ང་ཚོ་ལ་ཨ་ནི་དགུང་ལོ་113་ཟེར་དུ་ཞལ་བཞེས་ཕེབས་ཡོད་རེད་དེ། ཡིན་པ་ཡིན་ནའི་འདི་ལས་ཀྱི་ད་སྐུ་ཚེ་ཨ་ནི་རྒྱུན་རིང་ང་བརྟན་ཐུབ་ཡས་དེ་འཛམ་བུ་གླིང་ལ་དགོས་མཁོ་ཆགས་ཀྱི་ཡོད་རེད་བ། དེ་འདྲ་གི་ཐོག་ནས་ད་ང་ཚང་མས་ཀྱིས་གསོལ་བ་སྨོན་ལམ་རྒྱག་ཡས་དང་ཨ་ནི་ཚང་མ་ལ་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། བོད་རིགས་སྤུན་ཟླ་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ང་ནི་གཞས་པ་བློ་བཟང་བདེ་ལེགས་ཡིན། ངས་འདི་ནི་ང་རང་ཚོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དགུང་ལོ་86་འཁོར་བའི་ཨ་ནི་སྐུ་ཡི་འཁྲུངས་སྐར་ཉིན་མོ་དེ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཁོང་གི་ཨ་ནི་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་པའི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་། ལྷན་རྒྱས་སྐུ་ཁམས་བཟང་། ང་ནི་བོད་ཀྱི་གཞས་པ་འདན་མ་མཁྱེན་བརྩེ་ཡིན། དེ་རིང་ངས་དེ་རིང་འདི་ནས་སྐྱབས་མགོན་ཐམས་ཅད་མཁྱེན་པ་༸གོང་ས་ལྷ་མིའི་རྣམ་འདྲེན་མཆོག་གི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་ནས་ཁོང་གི་སྐུ་ཚེ་བསྐལ་པ་ནས་བསྐལ་པ་བར་དུ་བརྟན་པ་དང་ཐུགས་ཀྱི་བཞེད་དོན་ཐམས་ཅད་འབད་མེད་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་གཞས་པ་རྫ་ངག་དབང་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཁོང་གི་སྐུ་ཚེ་བསྐལ་པ་རྒྱ་མཚོའི་བར་དུ་བརྟན་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་དང་ཅི་ཞིག་གི་རུ་སྤུན་ཟླ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ང་འུ་ཅག་གཞས་པ་དོན་གྲུབ་སྐྱབས་ཡིན། ངས་འདི་ནས་རྒྱལ་བ་རིན་པོ་ཆེ་སྐུ་འཁྲུངས་སྐར་གྱི་ཉིན་མོ་འདི་ལ། ཁོང་གི་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་འགྲུབ་ནས་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོའི་དགུང་ལོ་86ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་ཡང་གུས་པས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དྲངས། Very happy 86th birthday anniversary of His Holiness the Dalai Lama. སྟོང་ཉིད་སྙིང་རྗེའི་ཟོན་དུ་འཇུག་མི་ལ། ཕྱི་རྒྱལ་ས་ཆའི་གངས་ཅན་བསྟན་འགྲོ་གི། ཤར་ན་བོད་མི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། འཛམ་གླིང་ཞི་བདེ་བརྟན་པའི་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག། རང་ཅག་ཁ་བ་རི་པ་རྣམས་ཀྱི་མེ་ཏོག་གང་ལས་བབས་པའི་ལྷ་རྗེ། ༸གོང་ས་༸སྐྱབས་མགོན་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་སྐུ་ཡི་ཚེ་དཔག་བཞེས་ཏེ་བགྲང་བྱ་86འཁོར་བའི་སྐལ་བཟང་གི་ཉིན་མོ་དེ་ལ་དགའ་དད་སྤྲོ་སེམས་ཀྱི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གུ་རུ་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། དྲིན་ཅན་རྩ་བའི་བླ་མ་རྒྱལ་བ་བསྟན་འཛིན་རྒྱ་མཚོ། དགུང་ལོ་86ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་དང་། གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག། དེ་རིང་དུས་ཆེན་ཁྱད་པར་ཅན་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཡི་འཁྲུངས་སྐར་ཉིན་མོ་གུས་པའི་སྙིང་དབུས་ནས་མགོན་པོ་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག། ཨ་ནི་སླད་ཀྱང་མགོན་པོ་མཆོག་བདག་ཅག་གངས་ཅན་པ་རྣམས་ཀྱི་མགོན་དུ་སྐུ་ཚེ་བསྐལ་བརྒྱར་ཞབས་པད་བརྟན་ཅིང་། ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པ་དང་མགྱོགས་ནས་མྱུར་དུ་བོད་དུ་ཕེབས་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། སྟོང་ཉིད་སྙིང་རྗེའི་ཚུལ་དུ་བཞུགས་པའི་རང་། ཤེས་ལྡན་སྲས་དེ་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། བཀྲ་ཤིས་བདེ་ལེགས། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེ་དེད་དཔོན། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དགུང་གྲངས་86ཕེབས་པའི་སྐུའི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། བཀྲ་ཤིས་བདེ་ལེགས། ཨ་ནི་སྤྱི་ཟླ་བདུན་པའི་ཚེས་6སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ནི་སྐུའི་འཁྲུངས་སྐར་ལ་ནི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་སྐུ་ཚེ་ཡུན་རིང་དུ་གནས་པའི་ནི་སྨོན་ལམ་ཞུ་ཡས། བཀྲ་ཤིས་བདེ་ལེགས། གོང་ས་མཆོག་སྐུའི་འཁྲུངས་སྐར་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག། རྒྱལ་བ་རིན་པོ་ཆེ་དགུང་ལོ་86ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། ནི་རྒྱལ་བ་ཁོང་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག། བཀྲ་ཤིས་བདེ་ལེགས། རྒྱལ་བ་རིན་པོ་ཆེ་དགུང་ལོ་86ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན་མོ་དེ་ལ་བཀྲ་ཤིས་བདེ་ལེགས། གོང་ས་མཆོག་དགུང་ལོ་86ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་དགུང་གྲངས་86ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་དགའ་སྟོན་ཉིན་མོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་དོ། བདུན་པའི་ཚེས་6སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་། ཁོང་གི་ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་པར་ཤོག་ཅེས་ནས་སྨོན་ལམ་རྒྱག་གི་ཡོད། ཚེས་6ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་སྐུའི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། རྒྱལ་བ་བསྟན་འཛིན་རྒྱ་མཚོ་དགུང་གྲངས་86ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་ཚེ་ཡུན་རིང་ནས་ཡུན་རིང་བརྟན་པའི་བཀྲ་ཤིས་སྨོན་འདུན་ཞུ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བརྙན་ཐུང་འདི་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ང་པད་མ་ཚེ་དབང་ཡིན། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་86ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་ལ་དགའ་དད་སྤྲོ་གསུམ་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། ཁོང་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། དེ་རིང་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་འདི་ལ་གུས་པས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་རྒྱལ་བ་རིན་པོ་ཆེ་ཁོང་ནི་སྐུ་ཚེ་ཞབས་པད་བརྟན་པའི་སྨོན་འདུན་ཡོད། ཐུགས་རྗེ་གནང་། ཅེས་བོད་རྒྱལ་ལོ།